སངས་རྒྱས་ཀྱི་བསྟན་པ་སྤྱིའི་རྣམ་གཞག་ལ་གོ་བ་ཆགས་པ་ལ་ཡ། སྔོན་དུ་ཞུས་པ་ནང་བཞིན་ལུང་གི་ཆོས་སྡེ་སྣོད་གསུམ། དེས་བསྟན་པའི་བརྗོད་བྱ་རྟོགས་པའི་ཆོས་བསླབ་པ་གསུམ། ད་དེ་བསྟན་པའི་གནད་ཡོངས་སུ་རྫོགས་པ་བསྡུས་ན་ད་དེ་འདྲ་ཞིག་ནང་ལ་འདུ་གི་ཡོད་ཡིན་པ་རེད། སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་གཙོ་བོ་ག་རེ་རེད་ཟེར་ན། ཡང་ཡང་ཞུས་པ་ནང་བཞིན་ཐར་པ་ཐོབ་པའི་ལམ་གྱི་རིམ་པ་བསྟན་པ་ཞིག་རེད། ཐར་པ་ཐོབ་པའི་ལམ་གྱི་རིམ་པ་དེ་ག་རེའི་ཐོག་ནས་འགྲོ་དགོས་པ་རེད་ཟེར་ན། སེམས་རྒྱུད་འདུལ་བའི་ཐོག་ནས་སེམས་སྦྱངས་པའི་ཐོག་ནས་འགྲོ་དགོས་ཡ་ཅིག་རེད། ད་ལྟ་ང་རང་ཚོས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁམས་གསུམ་འཁོར་བའི་གནས་འདི་ལ་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ནས་འཁོར་བསྡད་ཡ་དེ་ག་རེའི་དབང་གིས་བྱས་པ་རེད་ཟེར་ན། ཉོན་མོངས་པའི་དབང་གིས་བྱས་པ་རེད། ཉོན་མོངས་པའི་དབང་གིས་ལས་བསགས། ཨ་ནི་ལས་དེའི་དབང་གིས་ཨ་ནི་རང་དབང་མེད་པར་འཁོར་བ་ལ་ཡང་ཡང་སྲིད་རྩེ་ནས་མནར་མེད་ཀྱི་བར་དུ་གནས་ངེས་མེད་ལ་ཡང་ཡང་སྐྱེ་བ་ལེན་ནས་འགྲོ་ཡ་དེ་འདུག་སེ་ཡིན་པ་རེད། ད་ཉོན་མོངས་པ་དེ་བསམ་བློའི་སྐྱོན་ཅིག་རེད། ཉོན་མོངས་ཉོན་མོངས་ཟེར་ཡ་དེ་ཕྱིའི་དངོས་པོ་གང་ཡང་མ་རེད། ནང་སེམས་ཀྱི་མ་ཞི་བའི་རྣམ་པ། སེམས་མ་རུང་བའི་རྣམ་པ་ཅིག་ལ་ཡ་ཉོན་མོངས་ཟེར་གྱི་ཡོད་རེད། དེ་འདྲ་བའི་ཉོན་མོངས་དེ་གང་ནས་ཡོང་དགོས་པ་རེད་ཟེར་ན། དངོས་པོའི་གནས་ལུགས་མ་མཐོང་བའི་བློ་ཕྱིན་ཅི་ལོག་ཅིག་དངོས་པོའི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཅིག་ཡོད་པ་དེའི་དབང་གིས། དངོས་པོའི་གནས་ལུགས་མ་རིག་པའི་དབང་གིས། དེ་འདྲ་བའི་མ་རིག་པ་དེ། དེ་ནས་ཆགས་སྡང་ལ་སོགས་པའི་ཉོན་མོངས་བཅས་ཏེ་སྐྱེ་གི་ཡོད་རེད། ད་ཆགས་སྡང་ལ་སོགས་པའི་ཉོན་མོངས་བཅས་ཏེ་རིམ་གྱིས་སྦྱངས་ནས། སེམས་དེ་ཉོན་མོངས་ཀྱི་གཞན་དབང་ལས་ཐར་བར་བྱེད་པ་ལ་ཡ། ཐོག་མར་སེམས་སྦྱང་དགོས་ཀྱི་ཡོད་རེད། ད་སེམས་སྦྱངས་པའི་རིམ་པ་དེ་ལ་ཡང་ཉོན་མོངས་རགས་པ་དེ་བཅས་ཏེ་སྐབས་སོ་སོའི་གཉེན་པོ་བསྟེན་ནས་སྦྱངས་པའི་ཚུལ་གཅིག་དང་། ད་མཐར་ཉོན་མོངས་ཐམས་ཅད་རྩ་བ་མ་རིག་པ་དེ་དེ་དང་འཛིན་སྟངས་དངོས་སུ་འགལ་བའི་ཤེས་རབ་ཉམས་སུ་ལེན་པ་ལ་བརྟེན་ནས་སྦྱོང་དགོས་ཡ་བྱས་ཁོ་འགྲོ་སྟངས་རེད་པ་འདུག་སེ་རེད། ད་དེ་འདྲ་བའི་སེམས་འདུལ་བའི་རིམ་པ་དེའི་ནང་ལོགས་ལ་སྤྱིར་བཏང་ལུས་ངག་གི་བྱ་བ་དེ་བྱས་ཏེ་སེམས་གཙོ་བོར་བྱས་ནས་སེམས་མ་ཞི་བ་ཅིག་ཡོད་པ་ཡིན་ན་ལུས་ངག་གི་བྱ་བ་དེ་མ་ཞི་བ་ཅིག་ཡོང་ཡ་དང་། སེམས་ཞི་བ་ཅིག་ཡོད་པ་ཡིན་ན་ལུས་ངག་གི་བྱ་བ་དེ་ཞི་བ་ཅིག་ཡོང་ཡ་དེ་ཁོ་དངོས་པོའི་གནས་ལུགས་རབ་ཅིག་རེད། ད་ཡིན་ནའི་སེམས་སྦྱངས་པའི་རིམ་པ་ལག་ལེན་ལ་བསྟར་བའི་སྐབས་ལ་ཡ། ཐོག་མར་ལུས་ངག་གི་བྱ་བ་མ་ཡིན་པ་བྱས་ཏེ་བཀག་ནས་སེམས་ཕྱི་རོལ་དུ་གཡེང་བ་རགས་པ་ལས་ལྡོག་ཡག་གི་ཐབས་ཤེས་བྱས། ཨ་ནི་དེའི་རྗེས་སུ་སེམས་ཕྱི་རོལ་གྱི་གཡེང་བ་ཕྲ་མོ་ལས་ལྡོག་པའི་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ལ་ཡ་གོམས་གཤིས་འགྲོ་ཡ་བྱས། ཨ་ནི་དེའི་རྗེས་ལ་ཤེས་རབ་ཀྱི་བསླབ་པ་ལ་གོམས་གཤིས་འགྲོ་ཡ་བྱས། ཁོ་རིམ་པ་རིམ་པ་འདུག་སེ་རེད། དེ་ཡིན་ཙང་སངས་རྒྱས་ཀྱིས་སེམས་འདུལ་བའི་རིམ་པ་གསུངས་པའི་སྐབས་ལ་ཡ། གདུལ་བྱའི་ཉམས་སུ་ལེན་བདེ་བའི་དབང་དུ་བྱས་ནས། སྤྱིར་བཏང་སེམས་འདུལ་བའི་རིམ་པའི་རང་བཞིན་གྱི་བང་རིམ་གྱི་དབང་དུ་བྱས་ནས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དེའི་རྗེས་སུ་ཏིང་ངེ་འཛིན་གྱི་བསླབ་པ། དེའི་རྗེས་སུ་ཤེས་རབ་ཀྱི་བསླབ་པ། རིམ་པ་གསུམ་བྱས་ནས་གསུང་དགོས་ཡག་གི་རྒྱུ་མཚན་འདུག་སེ་ཡིན་པ་རེད། ད་དེ་འདྲའི་བྱས་ནས་བསླབ་པ་གསུམ། སྤྱིར་བཏང་ནས་བསླབ་པ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ཤིཀ་ཤ་ཟེར་ཡ་དེ་རེད། དེ་ཡིས་ད་དེང་སང་དབྱིན་ཇིའི་སྐད་ལ་ཡ་ཨེ་ཇུ་ཀེ་ཤན་ཟེར་ཡ་དེ་དང་གཅིག་པ་བྱས་ནས་བེད་སྤྱོད་བཏང་ཡ་དེ་རེད། བོད་པའི་སྔོན་གྱི་ལོ་ཙཱ་བ་ཚོས་བསླབ་པ་ཟེར་བྱས་ནས་བསྒྱུར་རེད། དེ་སྒྲ་ཇི་མ་ཇི་བཞིན་བསྒྱུར་བའི་བཟོ་འདྲ་ཅིག་ལས། ཤིཀ་ཤ་ཟེར་ཡ་དེ་སྦྱང་བའམ་བསླབ་པ། སློབ་སྦྱོང་ཟེར་ཡ་དེ་ཐོག་མར་རང་གིས་མ་ཤེས་པ་དེ་གཞུང་དང་དགེ་རྒན་གྱི་མདུན་ནས་ཐོས་པ་བྱས་ནས་ཤེས་པ་དེ་ལ་ཡ་སློབ་པ་བྱེད། འདི་རང་གིས་ཉམས་སུ་ལེན་ནས་སྦྱོང་བརྡར་བྱེད་པ་དེ་ལ་སློབ་སྦྱོང་ཟེར། ང་ཚོ་ད་བོད་པའི་སྐད་ལ་ཡ་སློབ་སྦྱོང་ཞེས་པའི་ཚིག་གཉིས་པོ་དེ་མཉམ་དུ་བཏང་བསྡད་ཡག་གི་རྒྱུ་མཚན་དེ་འདྲ་ཅིག་ཡིན་ས་རེད། ད་དེ་གཉིས་མཉམ་དུ་བྱས་ནས་བསླབ་པའི་སྐབས་ལ་ཡ་བསླབ་པ་ཟེར་ཡ་དེ་རེད། ད་བསླབ་པ་དེ་ལ་བསྡུས་པ་ཡིན་ན། ཐམས་ཅད་ཚུར་བསྡུས་པ་ཡིན་ན། སེམས་ཕྱི་རོལ་བྱིང་བ་རགས་པ་ལས་ལྡོག་པར་བྱེད་པའི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཕྱི་རོལ་བྱིང་བ་ཕྲ་མོ་ལས་ལྡོག་པར་བྱེད་པའི་ཏིང་ངེ་འཛིན་གྱི་བསླབ་པའམ་སེམས་ཀྱི་བསླབ་པ། བསམ་གཏན་གྱི་བསླབ་པ། དེ་ནས་སེམས་ཡུལ་ལ་རྩེ་གཅིག་ཏུ། དེ་ཁོ་ན་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་གནས་པར་བྱེད་པའི་ཤེས་རབ་ཀྱི་བསླབ་པ། དེ་གསུམ་ལ་བརྟེན་ནས་ནི་འཁོར་བའི་རྩ་བ་རྩད་ནས་གཅོད་ཅིང་འཁོར་བ་ལས་ཐར་བའི་ཐར་པ། ཉན་རང་གི་ཐར་པ་ཡིན་ནའི་འདྲ་འདུག་ཐར་པ་མི་གནས་པའི་མྱང་འདས་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཡིན་ནའི་འདྲ་འདུག་དེ་བྱས་ཏེ་གང་ག་ལོ་བསླབ་པ་གསུམ་གྱི་རྣམ་གཞག་དེ་ཉམས་སུ་ལེན་པ་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་འདུག་ཟིན་པ་རེད། སྤྱིར་བཏང་ནས་འཇིག་རྟེན་གྱི་བྱ་བ་ཆུང་ངུ་ཞིག་ཡིན་པ་ཡིན་ན་ཡང་། ཡང་དག་པ་ཅིག་ཚད་དང་ལྡན་པ་ཅིག་འགྲུབ་པ་ལ་ཡ། ལས་ཀ་དེ་བྱེད་པའི་སྐབས་ལ་བྱེད་ལུགས་བྱེད་སྟངས་ཀྱི་སྒྲིག་ལམ་འདྲ་པོ་ཅིག་ཤེས་དགོས་ཡ་བྱེད། སྒྲིག་ལམ་དེ་ཤེས་པའི་ཐོག་ནས་བྱ་བ་དེ་ལ་ཡ་སེམས་རྩེ་གཅིག་ཏུ་གཏད་ནས་སེམས་གཡས་གཡོན་ལ་མ་ཡེངས་པ་བྱས་ནས་གཏད། ཨ་ནི་དེ་བྱ་བ་དེ་ཇི་ལྟར་བྱེད་དགོས་པའི་གནས་ཚུལ་གསལ་པོ་བྱས། བྱ་བའི་ངོ་བོ་གསལ་པོ་བྱས་ཤེས་པའི་ཤེས་རབ་བྱས། དེ་གསུམ་དེ་མ་ཚོགས་པ་ཡིན་ན། ཐ་མལ་པའི་བྱ་བ་ཆུང་ངུ་གཅིག་ཡིན་ན་ཡང་ཡག་པོ་ཅིག་འགྲུབ་ཡ་མེད་ཡ་རེད། དེ་འདྲ་ཡིན་དུས་ག་ལ་ད་ཐར་པའི་གོ་འཕང་སྒྲུབ་པ་ལ་ཡ། བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཅིག་མེད་པ་ཡིན་ན། སྒྲུབ་མི་ཐུབ་པ་དེ་བཤད་མི་དགོས་རེད། ད་དེའི་ནང་གི་ཐོག་མ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ། ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པ་ཅིག་མ་བསྟེན་པ་ཡིན་ན། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་གཉིས་ཆ་ལོ་སྒྲུབ་མི་ཐུབ་པ་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ། ལུས་ངག་གི་མི་དགེ་བ་ལས་བསྲུངས་པའི་སྡོམ་པ་ལེན་ནས། ཨ་ནི་སྡོམ་པ་དེ་ཚུལ་བཞིན་དུ་བསྲུང་བ་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་ལབ་ཀྱི་ཡོད་རེད། ཚུལ་ཞེས་པ་དེ་ལམ་དང་ལུགས་སྲོལ་འདྲ་པོ་ཅིག་རེད། ཁྲིམས་ཟེར་ཡ་དེ་ཐག་བཅད་ནས་རང་གིས་ད་འདི་འདྲས་ཅིག་ལ་བྱ་བ་འདི་འདྲས་ཅིག་ལ་འཇུག་གི་མེད་བསམ་པའི་ཐག་གཅོད་བྱས་ནས། ལེགས་པའི་ཚུལ་དང་ཉེས་པའི་ཚུལ། བྱ་བ་གང་ཞིག་བྱས་པ་ཡིན་ན་མི་དགེ་བ་ཡིན་པ། བྱ་བ་གང་ཞིག་བྱས་པ་ཡིན་ན་དགེ་བ་ཡིན་པ། བྱ་བ་གང་ཞིག་བྱས་པ་ཡིན་ན་ལུང་མ་བསྟན་ཡིན་པ་དེ། བྱ་བ་ཁོ་རང་གི་ངོ་བོའི་ཆ་ནས་དགེ་མི་དགེ་ལུང་མ་བསྟན་ལ་ཕྱེ་ཡ་དེ་ཚུལ་དེ་རེད། དེ་འདྲ་བའི་ཚུལ་དེ་གཞི་ལ་བཞག་ནས་མི་དགེ་བའི་བྱ་བ་ལས་ལྡོག་པ་དང་དགེ་བའི་བྱ་བ་ལས་འཇུག་པར་བྱེད་པའི་དམ་བཅའ་གཅིག་སེམས་ལ་བླངས་ནས་དམ་བཅའ་ཇི་ལྟ་བ་བཞིན་དུ་བསྲུངས་པ་དེ་ལ་ཡ་ཁྲིམས་བྱས་ནས་ད་ཚུལ་ཁྲིམས་ཟེར་ཡ་གི་སྤྱིར་བཏང་ད་ཚིག་གི་གོ་སྟངས་འདྲ་པོ་བྱས་ན་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་སོ་སོ་ཐར་པའི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། སྔགས་ཀྱི་ཚུལ་ཁྲིམས་ཟེར་ད་སྔགས་ཉམས་སུ་ལེན་མཁན་ཡིན་པ་ཡིན་ན་འདུག་སེ་བྱས། ད་ཡང་དེ་མིན་པ་ཡིན་ན། ཕྱི་ཚུལ་གཞན་པ་བྱས་པ་ཡིན་ན། ཐེག་པ་ཐུན་མོང་བའི་ཚུལ་ཁྲིམས། ད་དེ་སོ་སོ་ཐར་པའི་ཚུལ་ཁྲིམས་གཙོ་བོར་བྱས་པ་དེ་རེད། ནི་ཐེག་ཆེན་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཙོ་བོར་བྱས་པ་དེ་རེད། ད་སོ་སོ་ཐར་པའི་ཚུལ་ཁྲིམས་དེ་ལ་ཡ། ཁྱིམ་པ་རྣམས་ཀྱིས་བསྲུང་ཡག་གི་ཚུལ་ཁྲིམས་དང་། རབ་ཏུ་བྱུང་བ་ཕོ་མོ་ཚོས་བསྲུང་ཡག་གི་ཚུལ་ཁྲིམས་བཅས་ཁག་གཉིས་བྱས་ནས་སོ་སོ་ཐར་པའི་ཚུལ་ཁྲིམས་དེ་ལ་ཡ། སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་སོ་སོ་ཐར་པ་རིགས་བརྒྱད་ཟེར་ནས་འདུག་སེ་ཕྱེ་གི་རེད། ད་དེ་འདྲ་བའི་སོ་སོ་ཐར་པའི་ཚུལ་ཁྲིམས་རྒྱུད་ལ་སྐྱེས་པའི་སྔོན་འགྲོའི་ཆ་རྐྱེན་འདྲ་པོ་དེ། འཁོར་བ་ལས་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཅིག་བློ་ལ་བྱེད་དགོས་ཡ་དེ་རེད། འཁོར་བ་ལས་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཅིག་མེད་པར། མི་དགེ་བའི་བྱ་བ་དེ་ཚོ་སྤོང་བའི་ཁྲིམས་ཀྱིས་བསྲུངས་པ་ཡིན་ན་ཡང་། ད་དེ་མངོན་མཐོའི་གོ་འཕང་སྒྲུབ་བྱེད་ཙམ་ཅིག་དེ་ཆགས་ཀྱི་ཡོད་རྒྱུ་རེད། དགེ་བ་ཙམ་ཅིག་ཆགས་ཀྱི་ཡོད་རྒྱུ་རེད་མ་ཐར་པའི་རྒྱུ་ལ་མི་འགྲོ་བ་རེད། དེ་འདྲའི་གི་ཚུལ་ཁྲིམས། ཐར་པའི་རྒྱུ་ལ་མི་འགྲོ་བའི་ཚུལ་ཁྲིམས་མངོན་མཐོའི་རྒྱུ་ལ་འགྲོ་བ་ཙམ་ཅིག་གི་ཚུལ་ཁྲིམས་དེ། ཕྱི་ནང་ཐུན་མོང་བའི་ཚུལ་ཁྲིམས་རབ་ཅིག་རེད། ཕྱི་རོལ་པ་ལ་ཡང་དེ་འདྲའི་གི་ཚུལ་ཁྲིམས་སྲུང་མཁན་ཡོད་རེད། ད་ནང་པའི་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་དེ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་པ་ནང་བཞིན་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་ལུས་ངག་གི་མི་དགེ་བ་ལས་ལྡོག་པའི་ཁྲིམས་ཅིག་ལ་ཡ། སོ་སོ་ཐར་པའི་ཚུལ་ཁྲིམས་ཟེར་ནས་སོ་སོ་ཐར་པ་ཟེར་ནས། ཐར་པ་མཉམ་དུ་ལ་སྦྱར་དགོས་ཡ་དེ། སོ་སོ་ཞེས་པ། གཞན་གྱི་ཐར་པ་གཞན་གྱི་ལ་ཕར་སྤྲད་ཡ་དང་བགོ་བཤའ་རྒྱག་ཡ་མེད་པ་ཡིན་ཙང་ཐར་པའི་གོ་འཕང་དེ་རང་ཉིད་ཀྱིས་སྒྲུབ་དགོས་ཡ་བྱས། ད་དེ་འདྲ་བའི་རང་ཉིད་ཀྱིས་སྒྲུབ་དགོས་ཡ་གི་ལམ་དེ་ག་རེ་རེད་ཟེར་ན་ཐར་པ་ཞིག་སྟེ། དེ་འདྲ་བའི་ཐར་པ་སྒྲུབ་བྱེད་ཀྱི་ཚུལ་ཁྲིམས་དེ་ལ་ཡ་སོ་ཐར་པའི་ཚུལ་ཁྲིམས་ཟེར། ད་ཁྱིམ་པའི་ཚུལ་ཁྲིམས་ལ། དགེ་བསྙེན་ཕ་མ་གཉིས། བསྙེན་གནས་ཟེར། དགེ་བསྙེན་ཞེས་པ་དེ་ཇི་སྲིད་འཚོ་ཡི་མཐའ་ཅན་དུ་བྱས་ནས་བླང་ཡ་ཅིག་རེད། བསྙེན་གནས་ཟེར་ཡ་དེ་ཉིན་ཞག་ཕྲུགས་གཅིག་གི་མཐའ་ཅན་དུ་བྱས་ནས་བླང་ཡ་ཅིག་རེད། དེ་གཉིས་ཆ་ལོ་ཁྱིམ་པའི་སྡོམ་པ་རེད། མཁན་སློབ་ཀྱི་དྲུང་ནས་བླངས་པ་ཡང་ཡོད་རེད། ད་ག་ནང་བཞིན་རྟེན་གྱི་དྲུང་ནས་བླངས་པ་ཡང་ཡོད་རེད། ད་དེ་འདྲ་བའི་སྡོམ་པ་དེ་ལ་ཡང་བསྙེན་གནས་ཀྱི་སྡོམ་པ་ལ་སྤྱི་ཡོངས་ཀྱི་ད་བསྙེན་གནས་ཡན་ལག་ལྔ་པ་ལ་སོགས་པ་དེ་བྱས་ཏེ་ཕོ་མོའི་དབྱེ་བ་མ་ཕྱེ་བ་སྤྱི་བཏང་དུ་གསུངས་པ་རེད། ད་དགེ་བསྙེན་དེ་ལ་ཡང་དགེ་བསྙེན་ཕ་མ་གཉིས་བྱས་ནས་དགེ་བསྙེན་ཕ་ཡི་སྡོམ་པ་དང་དགེ་བསྙེན་མ་ཡི་སྡོམ་པ་གཉིས་བྱས། དེ་ནས་དགེ་ཚུལ་ཕ་མ་གཉིས། དེ་ནས་དགེ་སློབ་མ། དགེ་སློབ་མ་ཟེར་ཡ་དེ་བུད་མེད་ལ་ཡ། དགེ་ཚུལ་གྱི་སྡོམ་པ་བླངས་པའི་རྗེས་ལ་དགེ་སློང་གི་སྡོམ་པ་མ་བླངས་པའི་བར་དེ་ལ་ཡ་དགེ་སློང་མའི་སྡོམ་པ་ཟེར་ཡ་གི་ཡང་སྡོམ་པ་བྱེ་བྲག་པ་ཅིག་འགྲོ་དགོས་ཡ་ཅིག་རེད། དེ་དགེ་སློང་ཕ་ལ་ཡོད་པ་མ་རེད། དགེ་ཚུལ་ཕ་མ་གཉིས་བྱས། དགེ་སློང་མ་བྱས། དེ་ནས་དགེ་སློང་ཕ་མ་གཉིས་བྱས། འོ་འདུག་སེ་བྱས་ནས་དེ་བརྒྱད་པོ་དེ་ལ་ཡ་སོ་སོ་ཐར་པ་རིགས་བརྒྱད་ཟེར་བྱས་ནས་འོ་འདུག་སེ་གསུངས་པ་རེད། ད་དེའི་ནང་ནས་དགེ་ཚུལ་དང་། དགེ་སློང་མ་དང་དགེ་སློང་ཕ་མ་དེ་བྱས་ཏེ། སྡོམ་པ་ལེན་པའི་ཡུལ་དེ་ངེས་པར་དུ་མཁན་སློབ་དགེ་འདུན་བཅས་པའི་དྲུང་ནས་ཨ་ནི་ལས་ཀྱི་ཆོ་ག་ལ་བརྟེན་ནས། ད་ཆོག་ཉི་མའི་ཕུན་ཚོགས་ཅིག་ལེན་པ་ཡིན་ན་ལས་ཀྱི་ཆོ་ག་ལ་བརྟེན་ནས་སངས་རྒྱས་བྱོན་པའི་སངས་རྒྱས་དངོས་སུ་བཞུགས་པའི་སྐབས་ལ་སྔོན་ཆོག་ཟེར་བྱས་ནས་ཅིག་ཚུར་ཤོག་ལ་སོགས་པའི་དེ་འདྲའི་བསྙེན་པར་རྫོགས་པ་ཡང་རྫོགས་པའི་ཚུལ་ད་བསྙེན་པར་རྫོགས་པའི་ཚུལ་མི་འདྲ་བ་10་ཙམ་གསུངས་པ་རེད། ད་ད་ལྟའི་གནས་སྐབས་ལ་བསྙེན་པར་རྫོགས་པའི་སྡོམ་པ་ཚུར་ལེན་པའི་ཚུལ་དེ་དགེ་ཚུལ་ཕ་མ་དགེ་སློང་མ་དགེ་སློང་ཕ་མ་ཚོ་ཚང་མ་ལོ་མཁན་སློབ་དགེ་འདུན་བཅས་པའི་དྲུང་དུ། གྲངས་ཚང་བའི་དགེ་འདུན་གྱི་དྲུང་དུ། དེ་ནས་ལས་གསོལ་བ་དང་བཞིའི་ལས་ཀྱི་ཆོ་ག་ལ་བརྟེན་ནས་བླང་དགོས་ཡ་བྱས། ད་དེ་ཚོ་ལ་ཡང་རང་རང་སོ་སོའི་དགེ་ཚུལ་ལ་ཡང་བླང་འདས་36་ལ་སོགས་པ་དང་། དེ་ནས་དགེ་སློང་ལ་ཡང་ཁྲིམས་153་ལ་སོགས་པ་དང་། ད་དགེ་སློང་མ་ལ་དེ་ལས་ཀྱང་མང་བའི་ཁྲིམས་ཀྱི་རྣམ་གཞག་ཡོད་པ་བྱས་འདུག་སེ་བྱས་ཏེ་དེ་བྱས་སོང་བ་དེ་ལ་ཡང་སོ་སོ་ཐར་པའི་ཚུལ་ཁྲིམས་ཟེར་ཡ་དེ་རེད། ད་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་རྗེས་ལ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་བླ་མ་རྒྱལ་བ་སྲས་བཅས་དྲུང་ནས་བླང་ཡ་ཞིག་གི་སྡོམ་པ་ཅིག་རེད། དེ་བླངས་པའི་སྐབས་སུ་ཡང་ཚེ་གཅིག་གི་དོན་དག་ལ་མ་ཡིན་པ་ཇི་སྲིད་འཚོ་ཡི་བར་དུ་མ་ཡིན་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བླང་ཡ་ཅིག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་སོ་སོ་ཐར་པའི་སྡོམ་པ་དང་མི་འབྲལ་བ་དེ། ཇི་སྲིད་འཚོ་ཡི་མཐའ་ཅན་མ་ཡིན་པ་བྱས། བྱང་ཆུབ་སྙིང་པོའི་བར་དུ་སྲུང་དགོས་ཡ་གི་སྡོམ་པ་ཅིག་ཡིན་ཙང་དེ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡང་ལེན་པའི་ཚུལ་ད་རྣམ་གྲངས་མང་པོ་ཡོད་པ་དང་ད་ག་ནང་བཞིན་བསྲུང་བྱ་གི་ཆོས་དེ་ལས། རྩ་ལྟུང་དང་སྦོམ་པོ་ལ་སོགས་པ་བྱས་ཏེ་མང་པོ་ཡོད་པ་རེད། ད་དེ་ཚོ་སྲུང་ཡ་དེ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་བྱས་ནས་འོ་ད་འདུག་སེ་ཡིན་པ་རེད། ད་དེའི་རྗེས་ལ་སྔགས་ཀྱི་སྡོམ་པ་ཟེར། སྔགས་ཀྱི་སྡོམ་པ་ཟེར་ཡ་དེ་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་དཀྱིལ་འཁོར་གྱི་ལྷ་ཚོགས་ནས་བླང་དགོས་ཡ་གི་སྡོམ་པ་ཅིག་རེད། དེ་ལ་ཡང་རང་གི་ངོ་སྐལ་གྱུར་པའི་བསྲུང་བྱ་མང་པོ་རེད། དེ་ཡང་དེ་ནས་ལེན་པའི་དུས་དེ་ཇི་སྲིད་འཚོ་ཡི་མཐའ་ཅན་མ་ཡིན་པ། བྱང་ཆུབ་སྙིང་པོའི་མཐའ་ཅན་གྱི་བྱས་ནས་བླང་ཡ་ཅིག་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གཉིས་ཆ་ལོ། རྩ་ལྟུང་བྱུང་ནས་ཉམས་པ་ཡིན་ན་ཡང་བསྐྱར་དུ་ལེན་ཡ་ཡོད་རེད། སོ་སོ་ཐར་པའི་སྡོམ་པ་དགེ་སློང་དང་དགེ་སློང་མ་དགེ་སློང་མ་ལ་སོགས་པ་དགེ་ཚུལ་མ་ལ་སོགས་པ་དེ་བཅས་ཀྱི་སྡོམ་པ་དེ་བྱས་ཏེ། རྩ་ལྟུང་ཁྱབ་བྱེད་བྱུང་ནས་ཉམས་པ་ཡིན་ན་ཨ་ནི་སླར་གསོ་མི་རུང་བ་རེད། ཕམ་པ་ཆགས་མེད་བྱུང་བ་ཡིན་ན་སྤོང་དགུ་ཡོངས་བཟུང་ལ་སོགས་པ་བྱས་ནས་ཡང་བསྐྱར་དུ་གསོ་ཡག་གི་ལམ་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྩ་ལྟུང་ཁྱབ་བྱེད་ཀྱི་ཉམས་པ་ཡིན་ན་ཨ་ནི་ཚེ་དེ་ལ་བསྐྱར་དུ་ལེན་མི་རུང་བའི་སྡོམ་པ་ཅིག་འདུག་ས་རེད། ད་སྤྱིར་བཏང་སྡོམ་པ་དེ་ཚོ་གཟུགས་ཅན་ལ་འདུས་པ་དང་བསྲུང་བའི་སེམས་པ་ཙམ་ལ་འདུས་པ། ད་གྲུབ་མཐའ་སྨྲ་བ་སོ་སོའི་བཞེད་ཚུལ་མི་འདྲ་བ་རེད། གང་ལྟར་བསྲུང་བའི་སེམས་པ་དེ་གལ་ཆེ་བ་རེད། སྡོམ་པ་ལེན་པའི་སྐབས་ལ་སྡོམ་པ་སོ་སོའི་རང་གི་ངོ་སྐལ་གྱི་སྤང་བྱ་དེ་བྱས་ཏེ་ངོས་ཤེས་པ་བྱས་ནས་ག་རེ་ག་རེ་སྤང་དགོས་ཡོད་པ་དེ་ངོས་ཤེས་པ་བྱས་ནས་ཨ་ནི་དེ་བྱས་ཏེ་སྤང་གི་ཡིན་བསམ་པ་དེ་སྡོམ་པ་སུའི་དྲུང་ནས་ལེན་གྱི་ཡོད་ནའི་དེའི་མདུན་ནས་ཁས་ལེན་པ་རེད། ཁས་ལེན་པའི་རྗེས་ལ་ཡ་ཨ་ནི་སྡོམ་པ་དེ་མ་ཉམས་ཀྱི་བར་དུ་ཇི་སྲིད་འཚོ་ཡི་བར་དུ་ཇི་སྲིད་བྱང་ཆུབ་སྙིང་པོའི་བར་དུ་ད་བསྲུང་བ་དེ་བསྲུང་གི་ཡིན་སྙམ་པའི་སེམས་དེ་ད་ཚུལ་ཁྲིམས་ཀྱི་ངོ་བོ་ངོ་མ་ར་བ་དེ་རེད། ད་དེ་འདྲ་བའི་སེམས་དེ་ཡར་རྒྱས་ཕྱིན་པའི་སྐབས་ལ་ཐ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་འོ་དེ་ཆགས་ཡ་ཡིན་པ་རེད། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ཟེར་ཆགས་ཡ་འདུག་སེ་ཡིན་པ་རེད། བྱས་ཙང་ སོ་སོ་ཐར་པའི་སྡོམ་པ་དེ་གཞན་གནོད་གཞི་དང་བཅས་པ་ལས། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་སྡོམ་པ་ཅིག་རེད། གཞན་ལ་འཚེ་བ་བྱེད་ཀྱི་མེད། གཞན་ལ་འཚེ་བ་བྱེད་པའི་གཞི་ཙམ་ལ་ཡང་ཞུགས་ཀྱི་མེད་ཟེར་འདུག་ཟེར་འགྲོ་ཡ་ཅིག་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་འཚེ་བ་མི་བྱེད་པ་ཙམ་དུ་མ་ཟད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་ཡུལ་ཡོངས་སྤྱད་པར་བགྱི། ད་སེམས་ཅན་གྱི་ཕན་བདེ་སྒྲུབ་པའི། སེམས་ཅན་ལ་ཡ་གནས་སྐབས་ཀྱི་ཕན་བདེ་དང་མཐར་ཐུག་གི་ཕན་བདེ་སྒྲུབ་པའི་དམ་བཅའ་བ་དེ་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་རྣམ་གྲངས་དེ་འདྲ་ཅིག་རེད། ད་སྔགས་ཀྱི་ཚུལ་ཁྲིམས་དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་གཅིག་པ་རེད་ཅིག་རེད། སྤྱིར་བཏང་གཞན་དོན་ཁུར་དུ་ཁྱེར་བའི་ཚུལ་ཁྲིམས་ཡིན་པ་གང་ཞིག་ལ། ད་བསྲུང་བྱའི་གི་ནང་ལ་ཡང་སྔགས་ཀྱི་དམ་ཚིག་གི་རྫས་ལ་སོགས་པ་དེ་ཚོ་བསྲུང་ཚུལ་མི་འདྲ་བ་ཁ་ཤས་ཡོད་པ་ཅིག་འདུག་སེ་ཡིན་པ་རེད། འོ་དེ་ལྟ་བུ་དེ་ལ་ཡང་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར། དེ་འདྲའི་ཉམས་སུ་ལེན་པ་དེ་ལ་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ད་ལྷག་ཚུལ་དེ་ག་རེ་རེད་ཟེར་ན། ཕྱི་རོལ་པ་ལ་སོགས་པ་དེ་འདྲའི་གི་ཚུལ་ཁྲིམས་ལས་ལྷག་ཚུལ་དེ་ག་རེ་རེད་ཟེར་ན། ངེས་འབྱུང་གི་བསམ་པས་ཟིན་པ་ཡིན་ཙང་། ཐར་པའི་གོ་འཕང་ངོས་ཟིན་ནས་དེ་ཐོབ་པའི་ཐབས་སུ་ཚུལ་ཁྲིམས་བླངས་པ་ཡིན་ཙང་། ཕྱི་རོལ་པ་ལ་སོགས་པ་ལས་ལྷག་པའི་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། དེ་ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ཡིན་ན། ཕྱི་རོལ་པ་དང་ཐེག་པ་དམན་པའི་གང་ཟག་ལས་ཀྱང་ལྷག་པ་སེམས་ཐམས་ཅད་ཀྱི་དོན་སྒྲུབ་པའི་ཆེད་དུ་བླངས་པ་ཡིན། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ཙང་དེ་ལས་ལྷག་པ་དང་། སྔགས་ཀྱི་སྡོམ་པ་ལྟ་བུ་ཡིན་ན། སྤྱིར་བྱང་ཆུབ་ཀྱི་སེམས་ཡོད་དགོས་པ་སྨོས་མེད་ལ་ཡ། ད་དུང་དེའི་ཐོག་ལ་སྔགས་ལམ་ལ་ཞུགས་པའི་ཆེད་དུ། ཁྱད་པར་བའི་སེམས་བསྐྱེད་ཟེར་ཡ་ཅིག་སེམས་བསྐྱེད་ཀྱི་ནང་ནས་ཁྱད་པར་སྙིང་རྗེ་ཆེན་པོ་ཤུགས་དྲག་པོ་བྱས་ནས། བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་པ་ལ་སྒུག་དགོས་བྱུང་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་ཆེ་རུ་བཏང་ནས། ཨ་ནི་སེམས་ཅན་སྡུག་བསྔལ་འཕྲལ་དུ་སེལ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དེ་མྱུར་དུ་ཐོབ་དགོས་ཀྱི་ཡོད་པ་དང་། དེའི་ཆེད་དུ་ཨ་ནི་མྱུར་ལམ་རྡོ་རྗེ་ཐེག་པ་ལ་འཇུག་གི་ཡིན་བསམ་པའི་ཁྱད་པར་གྱི་སེམས་བསྐྱེད་དང་བཅས་པས་བླངས་པ་ཡིན་ཙང་། འོ་དེ་འདྲའི་སྒོ་ནས་དེ་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་འདུག་སེ་ཡིན་པ་རེད། ད་དེའི་རྗེས་ཀྱི་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ། ཚུལ་ཁྲིམས་ལ་བརྟེན་ནས་མི་དགེ་བའི་བྱ་བ་ལ་སོགས་པ་དེ་ཚོ་ལས་ལུས་ངག་གི་འཇུག་པ་དེ་ལྡོག་པའི་སྐབས་ལ། ཨ་ནི་སེམས་ཕྱི་རོལ་གྱི་གཡེང་བ་རགས་པ་དེ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་རེད། འདུ་འཛི་ལ་སོགས་པའི་གནས་སྟངས་དེ་ཚོ་ཉུང་རུ་འགྲོ་གི་ཡོད་རེད། ད་དེའི་རྗེས་སུ་དངོས་སུ་རང་ད་ལྟ་ང་ཚོས་ཡོད་བཞིན་པའི་བསམ་བློ་དེ་འདོད་པའི་སེམས་ཅིག་རེད། འདོད་པའི་སེམས་ཟེར་ཡ་དེ་ལས་སུ་མི་རུང་བའི་སེམས་ཅིག་རེད། ག་འདྲས་ཅིག་འཇུག་སྒོམ་བྱས་པ་ཡིན་ནའི་རེད། དཔྱད་སྒོམ་བྱས་པ་ཡིན་ནའི་རེད། དེ་ལ་ཡ་བྱིང་རྒོད་རྨོངས་གསུམ་འཁྲུལ་བ་ལ་སོགས་པ་གང་གིས་ཀྱང་མ་བསླད་པ་བྱས་ནས་བྱེད་ཐུབ་ཡག་གི་ནུས་པ་དེ་མེད་རེད། དེ་འདྲ་ཡིན་ཙང་། དངོས་པོའི་གནས་ལུགས་རྟོགས་པའི་ཤེས་རབ་ཚད་དང་ལྡན་པ་ཅིག་ཡོང་ཡག་གི་སྔོན་ལ། བསམ་བློའི་ནུས་པ་གང་ག་ལོ་ཕྱོགས་གཅིག་ཏུ་བསྡོམས་ནས་དམིགས་པ་གཅིག་ལ་ཡ་ཇི་ཙམ་འདོད་ཀྱི་བར་དུ་སེམས་མ་འཁྲུལ་བ་མ་གཡོ་བ་བྱས་ནས་གནས་ཐུབ་ཡག་གི་སེམས་བརྟན་པོ་ཅིག་དགོས་ཡག་དེ་མེད་དུ་མི་རུང་བ་རེད། ད་དེ་འདྲ་བའི་སེམས་བརྟན་པོ་སྒྲུབ་ཡག་གི་ཆེད་དུ་ཞི་གནས་སྒྲུབ་དགོས་ཡག་རེད། ད་ཞི་གནས་ཟེར་ཡག་དེ་སེམས་ཏིང་ངེ་འཛིན་གྱི་བསླབ་པའི་ད་དངོས་གཞི་རབ་དེ་རེད། ཏིང་ངེ་འཛིན་བསླབ་པའི་དངོས་གཞི་ཞི་གནས་དེ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། ད་ཐོག་མར་ཞི་གནས་ཀྱི་ཚོགས་བསྟེན་པ་བྱས། ཞི་གནས་སྒྲུབ་པའི་ཆེད་དུ་གནས་ག་འདྲས་ཅིག་དགོས་ཀྱི་ཡོད་རེད། གྲོགས་ག་འདྲས་ཅིག་དགོས་ཀྱི་ཡོད་རེད། ས་ཆ་ག་འདྲས་ཅིག་དགོས་ཀྱི་ཡོད་རེད། མཐུན་རྐྱེན་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་བ་དེ་རྗེས་དེ་ལ་ཡ་ཞི་གནས་ཀྱི་ཚོགས་བསྟེན་པ་བྱས། ད་དེ་རྗེས་གང་ག་འཛོམས་པོ་ཡག་པོ་བྱུང་སོང་ན། ད་དེའི་ནང་ནས་གལ་ཆེ་ཤོས་དེ་ཞི་གནས་སྒྲུབ་པའི་ཐབས་མ་ནོར་བ་ཅིག་གཞུང་ལ་སློབ་གཉེར་བྱས་ནས། གཞུང་ཆེན་པོ་ལ་སློབ་གཉེར་བྱས། བླ་མའི་དྲུང་ནས་ཉན་ནས་ཞི་གནས་སྒྲུབ་པའི་ཐབས་ཚད་དང་ལྡན་པ་ཅིག་ཤེས་དགོས་ཡ་དེ་ཞི་གནས་ཀྱི་སྔོན་འགྲོ་མེད་དུ་མི་རུང་བ་དེ་རེད། འོ་དེའི་རྗེས་སུ་ནི་གནས་དབེན་པ་ལ་ཡ་དོན་ཉུང་བ་བྱ་བ་ཉུང་བ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་ལ་སོགས་པ། འོ་དེ་འདྲའི་སྒོ་ནས་བསྡད་བྱས། ཨ་ནི་དངོས་སུ་སྒོམ་པའི་སྐབས་ལ་ཡ་ལུས་རྣམ་སྣང་གི་ཆོས་བདུན་ལྡན་ལ་སོགས་པ་ལུས་གནད་དེ་ཚོ་བཅོས་ནས། ཨ་ནི་ཞི་གནས་ཀྱི་དམིགས་པ་གང་ཡང་རུང་བ་ཅིག་བཙལ། ཞི་གནས་ཀྱི་དམིགས་པ་བཙལ་ཚུལ་དེ་ལས། གཞུང་ཆེན་མོ་ནས་ད་དམིགས་པ་སྣ་ཚོགས་གསུངས་པ་རེད། ད་གང་ལྟར་སེམས་རྩེ་གཅིག་ཏུ་བཞག་ཡག་གི་དམིགས་པ་དེ། མཚམས་རེ་རང་གི་སེམས་ཀྱི་སྟེང་དུ་དམིགས་པ་བཞག་ཡག་དང་། སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡག་དང་། མཚམས་རེ་ཕྱིའི་སྐུ་གཟུགས་ཀྱི་སྣང་བརྙན་ལ་སོགས་པ་དང་། ཡིག་འབྲུའི་སྣང་བརྙན་ལ་སོགས་པ། དེ་འདྲ་དེ་ནས་སེམས་གནས་སྒྲུབ་ཡག་དང་སྣ་ཚོགས་ཅིག་ཡོད་རེད། ཡང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ཉམས་ལེན་བྱེད་མཁན་ཡིན་ན། བསྐྱེད་རིམ་གྱི་སྐབས་སུ་ཞི་གནས་བསྒོམ་པ་ཡིན་ན། ཨ་ནི་ལྷ་ཡི་རྣལ་འབྱོར་གྱི་གསལ་སྣང་ལ་སོགས་པ་བཏོན་ནས་དེའི་ཐོག་ཏུ་ཞི་གནས་བསྒོམ་པ། འོ་དེ་འདྲའི་གི་ད་ དམིགས་པ་སྣ་ཚོགས་ཅིག་ཡོད་པ་བྱས། ད་དེའི་ནང་ནས་རང་ལ་གང་སྐབས་སུ་བབ་པའི་དམིགས་པ་ཅིག་བདམས་ནས་ཨ་ནི་དེའི་ཐོག་ལ་ཡ་ཞི་གནས་སྒྲུབ་པའི་ཚུལ་གང་ག་ལོ་ད་གཅིག་པ་རབ་ཅིག་རེད། ཉེས་པ་ལྔ་སྤོང་བའི་ཆེད་དུ་འདུ་བྱེད་བརྒྱད་བསྟེན་པ། གཉིས་པ་འདུ་བྱེད་བརྒྱད་བསྟེན་པ་ཟེར་ཡ་དེ། འོ་འདུག་སེ་བྱས་ནས་དེ་ནས་དམིགས་པ་གང་ཡང་རུང་བ་ཅིག་གི་སྟེང་ལ་ཡ་སེམས་རྩེ་གཅིག་ཏུ་བཞག་ད་སེམས་རྩེ་གཅིག་ཏུ་བཞག་པ་དེའི་དབང་གིས་དེའི་སྐབས་སུ་ད་བར་ཆད་རེ་བ་ཡོང་ཡ་གཙོ་བོ་དེ་བྱིང་བ་ཟེར་ཡ་ཅིག་དང་རྒོད་པ་ཟེར་ཡ་ཅིག་དེ་གཉིས་དེ་ཡོང་དགོས་པ་རེད། རྒོད་པ་དེ་ལས་དང་པོ་བ་ལ་ཐོག་མ་ནས་ཡོད་པ་རབ་ཅིག་རེད། དཔེར་ན་ད་ལྟའི་གནས་སྐབས་ལ་ང་ཚོས་སེམས་དམིགས་ཡུལ་གཅིག་ལ་ཡ་རྩེ་གཅིག་ཏུ་གཏད་པའི་ཐབས་ཤེས་བྱས་པ་ཡིན་ན་ཡང་དམིགས་ཡུལ་དེ་མཚམས་རེ་རྣམ་རྟོག་གི་འགྱུ་བ་གཞན་དག་གི་དབང་གིས་དཔེ་དེ་བརྗེད་ནས་བརླག་འགྲོ་ཡ། ཡང་སྐབས་རེ་དམིགས་ཡུལ་དེ་མ་བརླག་པ་ཡིན་ན་ཡང་དམིགས་ཡུལ་དེ་དང་མཉམ་དུ་ཡང་རྣམ་རྟོག་གི་འགྱུ་བ་མང་པོ། ཕྱིའི་དངོས་པོ་མང་པོ་ཅིག་གི་དྲན་ཡུལ་ནང་ལ་ཤར་ཡོང་ཡ། རྣམ་རྟོག་ནང་ལ་ཤར་ཡོང་ཡ། དེ་འདྲས་བྱས་ནས་ད་སེམས་ཕྱི་རོལ་དུ་འཕྲོ་འགྲོ་བ་དེ་ལ་ཡ་རྒོད་པ་ཟེར་ཡ་དེ་རེད། ད་རྒོད་པ་དང་འཕྲོ་བ་ཟེར་ཡ་དེ་གཉིས་ཡོད་རེད། དེ་ད་ཕལ་ཆེར་སྤྱི་དང་རིགས་ར་བ་གཅིག་པ་རེད། ད་བྱིང་བ་ཟེར་ཡ་དེ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་འདྲ་བོ་གཅིག་ལ་ཡ་ཨ་ནི་དེ་ནང་ལ་མར་ཐིམ་ཕྱིན་ནས་འཛིན་སྟངས་གསལ་པོ་མེད་པ་བྱས། འཛིན་སྟངས་ངར་དང་ལྡན་པ་མེད་པ་བྱས་ནས་མར་དེངས་འགྲོ་བ་འདྲ་བོ་གཅིག་ལ་ཡ་དེ་ནི་བྱིང་བ་ཟེར་ལབ་དགོས་པ་རེད། ད་བྱིང་བ་དང་རྒོད་པ་གཉིས་པོ་དེ་བྱུང་བའི་སྐབས་ལ་ཡ་ལམ་སང་དེ་མཐོང་ཡག་གི་དྲན་པ་དེ་གསལ་པོ་བྱས་ནས་ཡོད་དགོས་ཡ་བྱས། དྲན་པས་བྱིང་རྒོད་གང་ཡང་རུང་བ་ཅིག་བྱུང་བ་མཐོང་པ་དང་ཨ་ནི་ཤེས་བཞིན་གྱིས་དེ་གཉིས་པོ་ག་རེ་དགོས་ཀྱི་ཡོད་པ་དེ། བྱིང་བ་ཡིན་ན་སེམས་གཟེངས་སུ་གཏོད་དགོས་ཡ་དང་། རྒོད་པ་ཡིན་ན་སེམས་ཉམས་དམའ་རུ་གཏང་དགོས་ཡ་དང་། ད་ག་ནང་བཞིན་དམིགས་པ་བརྗེད་པ་ཡིན་ན་སླར་ཡང་དམིགས་པའི་སྟེང་དུ་འགོད་དགོས་ཡ་ལ་སོགས་པ། འོ་དེ་འདྲས་བྱས་ནས་སྒྲུབ་ཡ་དེ་ལ་ཡ་ད་ཞི་གནས་སྒྲུབ་པའི་ཐབས་ཟེར་ཡ་དེ་རེད། ད་དེ་ཞིབ་ཚགས་པོ་བྱས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དེའི་ཞི་གནས་སྒྲུབ་པའི་ལམ་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་དེའི་དགོངས་པ་འགྲེལ་བའི་བསྟན་བཅོས་ནང་ལ་ཞེ་དྲག་གི་གསལ་པོ་ཡོད་པ་བྱས་ཏེ་ད་ལྟ་ཡང་བོད་སྐད་ཀྱི་ནང་ལ་ས་སྡེ་ལྔ་ལ་སོགས་པ་དང་སྒོམ་རིམ་ལ་སོགས་པ་དང་དེ་ནས་བོད་ཀྱི་གཞུང་ལམ་གྱི་རིམ་པའི་གཞུང་ལ་སོགས་པ་ཚོའི་ནང་ལ་ཞེ་དྲག་གི་གསལ་པོ་ཞི་གནས་སྒྲུབ་པའི་ཐབས་ཚུལ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། འོ་འདུག་སེ་བྱས་ནས་དེ་ནས་ཞི་གནས་སྒྲུབ་པའི་སྐབས་ལ་ཡ་རིམ་པས་རིམ་པས་རིམ་པས་སེམས་གནས་ཐོབ་ཡོང་དུས་སྐབས་ལ་ད་སེམས་གནས་ཐོབ་པའི་རིམ་པ་དེ་ལ་ཡ་སེམས་གནས་ཀྱི་སྒོ་ཟེར་བྱས་ནས་རིམ་པ་དགུ་རབ་ཏུ་བཤད་པ་རེད། ཞི་གནས་ཀྱི་དཔེ་རིས་མདོ་ཁང་ཁག་གི་མགུལ་འཇོག་འོག་ལ་བྲིས་བཞག་པ་དེ་འདྲ་གཟིགས་པ་ཡིན་ན། གླང་པོ་ཆེ་གཅིག་དང་སྤྲེའུ་གཅིག་དང་། དེ་ནས་དེ་ལ་ཞོན་མཁན་གྱི་དགེ་སློང་གཅིག་དང་། དེ་ད་ག་ནང་བཞིན་ལྕགས་ཀྱུ་ལ་སོགས་པ་དེ་འདྲའི་ད་དཔེ་མཚོན་དེ་འདྲ་བྲིས་པ་ཡོང་གི་འདུག་ང་། ད་དེ་ཚོ་རིམ་པས་རིམ་པས་རིམ་པས་ཡར་འགྲོ་དུས་སྐབས་ལ་ཡ་སེམས་གནས་ཆ་དེ་མང་རུ་མང་རུ་ཕྱིན། འཕྲོ་རྒོད་དེ་ཉུང་རུ་ཉུང་རུ་ཕྱིན་ནས་མཐའ་མ་སེམས་གནས་དགུ་པ་ཟེར་ཡ་དེ་ཐོབ་པའི་སྐབས་ལ་ཡ། ཨ་ནི་ཕལ་ཆེར་ཉི་མ་གཅིག་ལ་དུམ་བུ་བཞི་རུ་བཏང་པའི་དུམ་བུ་གཅིག་གི་བར་དུ་སེམས་མ་ཡེངས་པར་རྩེ་གཅིག་ཏུ་གནས་ཐུབ་པ་བྱུང་བ་ཡིན་ན་ད་དེའི་སྐབས་ལ་ཡ་སེམས་གནས་དགུ་པ་ཟེར་ཡ་དེ་ཐོབ་འགྲོ་གི་ཡོད་རེད། ད་སེམས་གནས་དགུ་པ་ཐོབ་པའི་རྗེས་ལ་ད་སྤྱིར་བཏང་སྟོབས་ལ་སོགས་པ་བསྟེན་ཚུལ་དང་ད་སྒོམ་པའི་ཚུལ་བཅས་དེ་ཇི་མ་ཇི་བཞིན་བྱས་ཕྱིན་པ་ཡིན་ན་སེམས་གནས་དགུ་པ་ཐོབ་པའི་སྐབས་ལ་ཡ་ད་ཞི་གནས་ཀྱི་འགོ་རབ་ཚུགས་ཡོང་། ད་ཞི་གནས་འགོ་ཚུགས་བྱས་པའི་ཅིག་བྱས་ན་ཚིག་ཇི་མ་ཇི་བཞིན་ཟེར་བ་རེད། གང་བྱས། ཏིང་ངེ་འཛིན་གྱི་བསླབ་པའི་ད་འགོ་ཚུགས་པའི་བཟོ་འདྲ་ཅིག་རེད། དེ་སྔོན་གྱི་སྒོམ་པ་དེ་བྱས་ཏེ་ཏིང་ངེ་འཛིན་གྱི་བསླབ་པའི་ཡན་ལག་དེ་རེད་དེ། ཡིན་ན་ཏིང་ངེ་འཛིན་ཟེར་ཡག་གི་མིང་ཐོགས་ཡག་དེ་ཁག་པོ་རེད། ད་དཔེར་ན་ཉི་མ་གཅིག་ལ་ཡ་ཆུ་ཚོད་12ཡོད་པའི་དབང་དུ་བཏང་ན་ཆུ་ཚོད་4དེའི་བཞི་ཆ་གཅིག་དེའི་གསུམ་ཆ་གཅིག་ཆུ་ཚོད་4སེམས་གནས་པ་ཐོབ་ཡ། ཉིན་གཅིག་གི་གསུམ་ཆ་གཅིག་ལ་ཡ་སེམས་གནས་པ་མི་གཡོ་བ་བྱས་ནས་བསྡད་ཐུབ་པ་བྱུང་བ་ཡིན་ན་ད་སེམས་གནས་དགུ་པ་ཟེར་ཡ་ཐོབ་ཡིན་པ་རེད། དེ་འདྲ་བའི་སེམས་གནས་དགུ་པའི་ཐོག་ལ་ཨ་ནི་ཡང་ནས་ཡང་དུ་གོམས་པར་བྱས་ནས་སྒོམ་པའི་སྐབས་ལ་ཡ་ཨ་ནི་ཞི་གནས་འགྲུབ་པའི། ཞི་གནས་དངོས་གཞི་འགྲུབ་པའི་སྐབས་ལ། ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་ཐོག་མ་ཡོང་གི་རེད། ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་དེ་ནི་གཟུགས་པོ་དཔེ་སྟབས་བདེ་པོ་དང་ཡང་མོ་དང་། བྱ་བ་གང་ལ་འཇུག་པ་ཡིན་ནའི་ངལ་བ་མེད་པ་རབ་ཅིག་ལུས་ལ་ཡ་ཚོར་བ་བདེ་བའི་རང་བཞིན་ཅིག་ཚོར་གྱི་ཡོད་རེད། ད་དེ་འདྲ་བའི་ཚོར་བ་བདེ་བའི་རང་བཞིན་དེ་ཡོང་མཚམས་ཅིག་ལ་ཕར་ཕྲན་བུའི་བག་ལ་བཞག་ནས་ ཉམས་པའི་སྐབས་ལ་ཨ་ནི་སེམས་ཤིན་སྦྱངས་ཟེར་ཡ་དེ། སེམས་ལ་དེ་དང་མཚུངས་པའི་ལས་སུ་རུང་བའི་རྣམ་འགྱུར་མི་འདྲ་བ་ཅིག་ཏུ་བྱེད་ཐུབ་པ་རེད། ད་དེ་ཐུབ་པའི་རྗེས་ལ་ཡ་དེ་ནི་སེམས་དམིགས་པ་ལ་ཇི་ཙམ་བདུན་ཕྲག་ནས་བདུན་ཕྲག་བར་དུ་ཏིང་ངེ་འཛིན་ལ་བསྡད་པ་ཡིན་ནའི་བསྡད་ཐུབ་ཡ་འོ་འདུག་བྱས་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་བའི་སེམས་ཀྱི་གནས་ཆ་སྒྲུབ་པ་དེ་ལ་ཡ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་འདུག་སུ་རེད། ད་ལྷག་ཚུལ་དེ་ཚུལ་ཁྲིམས་དང་གཅིག་པ་རེད། ད་དེ་འདྲ་བའི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་དེ་རྒྱུད་ལ་སྐྱེས་སོང་ན་ཨ་ནི་དེའི་རྗེས་ལ་སྟོང་པ་ཉིད་ཀྱི་དོན་ལ་དཔྱད་སྒོམ་དཔྱད་པ་བྱས་ནས་ཞི་གནས་ཀྱི་དམིགས་པ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ལས། ཏིང་ངེ་འཛིན་དེའི་ནང་ནས་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་དཔྱོད་པ་བྱེད་ཡ་དེ་ལ་ད་ལྷག་མཐོང་ཟེར་གྱི་རེད། སྤྱིར་བཏང་ལྷག་མཐོང་ཟེར་ཡ་དེ་ཞི་གནས་སྒྲུབ་པའི་རྗེས་ལ། ཞི་གནས་སྒྲུབ་པའི་སྐབས་སུ་སེམས་གནས་ཆ་གཙོ་བོར་སྒྲུབ་པ་ཡིན་ཙང་། དཔྱད་སྒོམ་མཉམ་ཐོག་ལ་མི་འགྲོ་བ་རེད། ཞི་གནས་སྒྲུབ་པའི་རིམ་པའི་ནང་ལ། སྤྱིར་བཏང་ཞི་གནས་མ་སྒོམ་གོང་ནས་སྒོམ་རྒྱབ་པ་ལ་ཡ་དཔྱད་སྒོམ་དང་འཇུག་སྒོམ་གཉིས་ཆ་མཉམ་དུ་འགྲོ་གི་ཡོད་རེད། ཡིན་ན་ཡང་དམིགས་བསལ་ཞི་གནས་ཀྱི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་སྒྲུབ་པའི་སྐབས་ལ་ཡ་དཔྱད་སྒོམ་མཉམ་དུ་མི་འགྲོ་བ་རེད། ད་ཞི་གནས་ཡང་དག་པ་ཅིག་ཐོབ་པའི་རྗེས་ལ་ཡ་ཨ་ནི་དཔྱད་སྒོམ་ལ་འཇུག་པའི་སྐབས་ལ། ད་དེ་ལ་ཞི་གནས་ཀྱི་ངང་ནས་དཔྱད་པ་བྱེད་པའི་ནུས་པ་དེ་ལ་ཡ་ལྷག་མཐོང་ཟེར་ཡ་དེ་རེད། ད་དེ་ཞི་གནས་མི་གཡོ་བཞིན་དུ་དཔྱད་སྒོམ་ནང་འགྲོ་ཡ་དེ། ད་དཔྱད་སྒོམ་བྱེད་ཡ་གི་དོན་དག་དེ་མི་རྟག་16་ལ་སོགས། བདེན་བཞི་མི་རྟག་16་ལ་སོགས་པ་ད་གནས་ཚུལ་མང་པོ་ད་བྱས་ཡོད་རེད་དེ། ཤེས་རབ་ཀྱི་བསླབ་པ་ཐོབ་ཡ་གི་ཆེད་དུ་གཙོ་བོར་སྒོམ་ཡ་དེ་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་རེད། ད་དེ་འདྲ་བའི་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་གནས་བཞིན་པའི་ངང་ནས་དངོས་པོའི་གནས་ལུགས་ལ་དཔྱོད་པའི་ཤེས་རབ་སྐྱེ་ཡག་གི་ཆེད་དུ། བདག་འཛིན་མ་རིག་པའི་འཛིན་སྟངས་དགག་བྱའི་གནས་སྟངས་དེ་ངོས་ཟིན་པ་བྱེད། དགག་བྱའི་གནས་སྟངས་དེ་ཡག་པོ་ཅིག་ངོས་ཟིན་སོང་ན་ཨ་ནི་དེ་ལ་ཡང་གཅིག་དུ་བྲལ་གྱི་རིགས་པ་དང་རྟེན་འབྱུང་གི་རིགས་པ་དང་། མཐའ་བཞི་སྤྱི་འགོག་གི་རིགས་པ་ལ་སོགས་པ། ད་སྟོང་ཉིད་སྒྲུབ་པའི་རིགས་པ་ག་འདྲའི་ཅིག་རང་ལ་རང་གི་བློ་ལ་ཅིག་འཆར་བདེ་བ་དང་གོམས་པ་ཆེ་བ་ཡོད་པ་དེའི་ངོས་ནས་དེ་སྟོང་ཉིད་ཀྱི་དོན་ལ་ཡང་དཔྱད་པ་བྱེད། དཔྱད་པ་བྱེད་པའི་མཐའ་ལ་ཡང་ད་དགག་བྱ་འགོག་པའི་སྟོང་པ་ཉིད་ཀྱི་དོན་བློ་ལ་ཤར་བ་དེའི་ཐོག་ལ་ཡང་བསྐྱར་འཇུག་སྒོམ་བྱེད། འོ་འདུག་བྱས་ནས་ད་དེ་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་གྱི་ལྷག་མཐོང་དེ་ལ་ཡང་ད་ཤེས་རབ་ཀྱི་བསླབ་པ་ཟེར། ད་དེ་འདྲ་བའི་ཤེས་རབ་ཀྱི་བསླབ་པ་དེ་དངོས་སུ་ལམ་གྱི་ངོ་བོ་ལ་ག་དུས་འགྱུར་གྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་དོན་སྤྱི་ཟད་ནས་མངོན་སུམ་དུ་ངོ་བོ་ལ་འགྱུར་བ་དང་ཆབས་ཅིག་ཏུ་ཨ་ནི་ཁོ་མཐོང་ལམ་ཟེར་ཡ་ཐོབ་འགྲོ་གི་རེད། དེ་ལ་བརྟེན་ནས་དེ་མཐོང་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་ད་ཉོན་མོངས་དང་བདེན་འཛིན་བཅས་དེ་སྤང་ཐུབ་ཡ་བྱས་པ་ཡིན་ཙང་། འོ་ད་དེ་འདྲ་བའི་ལྷག་མཐོང་གི་ཤེས་རབ་དེ་ལ་ཡ་ཤེས་རབ་ཀྱི་བསླབ་པ་ཟེར། ད་དེ་འདྲ་བའི་ཤེས་རབ་ཀྱི་བསླབ་པ་དེ་ཉམས་སུ་ལེན་ནས་ད་མཐོང་ལམ་གྱི་ངོ་སྐལ་གྱུར་པའི་སྤང་བྱ། སྒོམ་ལམ་གྱི་ངོ་སྐལ་གྱུར་པའི་སྤང་བྱ་བཅས་དེ་རིམ་གྱིས་སྤངས་ནས་འདུག་ཕྱིན་པའི་སྐབས་ལ་ཡ། དེ་ནས་ཐེག་ཆེན་གྱི་ལམ་ལ་ཞུགས་མཁན་ཅིག་ཡིན་ན་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་རེད། ཐེག་དམན་གྱི་ལམ་ལ་ཞུགས་མཁན་ཅིག་ཡིན་ན་ནི་དགྲ་བཅོམ་པའི་གོ་འཕང་ལ་འགྲོ་ཡ་རེད། འོ་འདུག་སེ་ཡིན་ཙང་བསླབ་པ་གསུམ་གྱི་ལམ་གྱི་རིམ་པ་དེ་བཅས་དེ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས། ད་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་། ཡང་མིན་ན་འཁོར་འདས་གཉིས་ལས་གྲོལ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་ཐབས་ཚུལ་དེའི་ནང་ལ་མ་འདུས་པ་གཞན་པ་ཅིག་མི་དགོས་པ་རེད། ཏིང་ངེ་འཛིན་གྱི་བསླབ་པ་ཚད་དང་ལྡན་པ་ཅིག་ཁམས་གོང་མའི་སེམས་ཀྱི་ངོ་བོར་གྱུར་པའི་ཏིང་ངེ་འཛིན་གྱི་བསླབ་པ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྒོམ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་རྒྱབ་ཕྱོགས་པ་ཡིན་ན། ཨ་ནི་དེའི་ཉོན་མོངས་པ་ཅི་བྱེད་སྒྲིབ་པ་ཉིད་ཆ་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་གནས་འདུག་སེ་ཡིན་ཙང་བསླབ་པ་གསུམ་དེ་སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་གོ་རིམ་མ་འཆོལ་བ་བྱས་ནས་ཉམས་སུ་ལེན་སྟངས་འདུག་སེ་ཡིན་པ་རེད། ཡང་ཁ་ཤས་དབང་པོ་རབ་དབང་པོ་རྣོན་པོ་དེ་ཚོས་ཐོག་མ་སྟོང་ཉིད་ཀྱི་དོན་ཤེས་པ་བྱས། སྟོང་ཉིད་ཀྱི་དོན་ཤེས་པའི་རྗེས་ལ་ཡ་སྟོང་པ་ཉིད་ཀྱི་དོན་གྱི་སྟེང་དུ་ཞི་གནས་སྒྲུབ་པ་དེ་ཡོད་རེད། སྤྱིར་བཏང་ཞི་གནས་དང་ལྷག་མཐོང་གི་གོ་རིམ་དེ་ཞི་གནས་སྔོན་ལ་སྒྲུབ། ལྷག་མཐོང་རྗེས་ལ་སྒྲུབ་དགོས་ཀྱི་རེད། ཡིན་ན་ཡང་ཞི་གནས་མ་འགྲུབ་པའི་གོང་ནས་སྟོང་པ་ཉིད་ཀྱི་དོན་རྟོགས་མི་ནུས་པའམ་རྟོགས་མི་སྲིད་པ་མ་རེད། སྟོང་པ་ཉིད་ཀྱི་དོན་སྔོན་ལ་རྟོགས་པ་བྱས་ནས་དེའི་རྗེས་སུ་ཞི་གནས་སྒྲུབ་པ་ཡང་རིམ་པ་ཡོད་རེད། དེ་ལྟ་བུ་དེ་ལ་ག་རེ་ཟེར་དགོས་རེད། བསླབ་པ་གསུམ་གྱི་གོ་རིམ་འཆོལ་བ་མ་རེད། ཏིང་ངེ་འཛིན་གྱི་བསླབ་པའི་རྩིས་མ་ཟིན་པས་སྟོང་ཉིད་རྟོགས་པའི་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་བློ། སྟོང་ཉིད་རྟོགས་པའི་རྗེས་དཔག་ལྟ་བུ་བརྗོད་པ་ཡིན་ནའི་དེ་ཤེས་རབ་ཀྱི་བསླབ་པའི་ཁོངས་ལ་འགྲོ་གི་མ་རེད། དེ་ཤེས་རབ་ཀྱི་བསླབ་པའི་ཁོངས་ལ་འགྲོ་བ་ལ་ཡ་ཏིང་ངེ་འཛིན་བསླབ་པ་སྔོན་ལ་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་དེ་ལྟ་བུ་བསླབ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་ནི་འཁོར་བ་དང་སྲིད་ཞིའི་འཇིགས་པ་ལས་གྲོལ་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་བ་འདུག་ཟིན་པ་རེད།